This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་བོད་ཟླ་དང་པོའི་ཚེས་1་དང་། སྤྱི་ལོ་2026་ལོའི་ཟླ་བ་2་པའི་ཚེས་18་ཉིན། ང་ཚོའི་གསན་མཁན་རྣམ་པ་ཚོར་བོད་ཀྱི་གནམ་ལོ་གསར་བཞད་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་དང་བཅས། སྔོན་ལ་ལོ་གསར་གྱི་འབྲས་དཀར་ཞིག་ཕུལ་ནས། ད་རིང་གི་སྐར་མ་15འི་ལས་རིམ་འདི་བཀྲ་ཤིས་དབང་ཕྱུག་ལགས་དང་སྒྲོལ་དཀར་གྱིས་སྙན་སྒྲོན་ཞུ་གི་ཡིན། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ས་ར་གཅིག་གི་གཏམ་དར། ཀླུ་རྒྱལ་ལོ་ས་ར་གཅིག་གི་གཏམ་དར། དེ་རིང་གནམ་ལ་ལྟ་བའི་སྐར་མ་གསང་སྔགས་གཅིག་གི་གཏམ་དར། ནམ་མཁའ་གསེར་གྱི་ཟླ་བ་ལ་སྤྲིན་ཡན་དཀར་པོའི་གུ་རུ་ཕུབ་པའི་རྟེན་འབྲེལ། དེ་རིང་ས་ལ་ལྟ་བའི་ས་གཞི་པད་མ་རྟ་རྒྱལ་ལ་མེ་ཏོག་གི་ཆར་བབས་པའི་རྟེན་འབྲེལ། མི་ནད་དང་ཆུ་ནད་མེད་པའི་རྟེན་འབྲེལ། སད་དང་སེའུ་མེད་པའི་རྟེན་འབྲེལ། ལ་ཁ་དམག་དང་མུ་གེ་མེད་པའི་རྟེན་འབྲེལ་གྱི་ཉིན་མོ་གོ་འདིར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བ་ཕྲུག་ལ་ཁ་སྐུ་ཁམས་བཟང་སྟེ་འདུག་གུ་འདེ་བ་ལ་ཁ་འོ་ན་ཐུབ་པར་ཞུའོ། ཡ་ད་འོ་ན་འབྲས་དཀར་པོའི་ས་བོན་དོན་གྲུབ་ང་ཡི་ད་ར་ག་ནས་ཡོང་པ་གསུངས་བྱུང་ལ། ཤར་རྡོ་རྗེ་སེམས་དཔའི་སྒོ་རེ་བཅད་ནས་ཡོང་ཡོད། ལྷོ་རིན་ཆེན་འབྱུང་གནས་སྒོ་རེ་བཅད་ནས་ཡོང་ཡོད། བྱང་དོན་ཡོད་གྲུབ་པའི་སྒོ་རེ་བཅད་ནས་ཡོང་ཡོད། ནུབ་སྣང་བ་མཐའ་ཡས་སྒོ་རེ་བཅད་ནས་ཡོང་ཡོད་ཞུས་པས་ལ་ཧ་ཧ། ད་འོ་ན་འབྲས་དཀར་པོའི་ས་བོན་དོན་གྲུབ་ང་ཡི་དོ་དགོང་ཉལ་བའི་རྨི་ལམ་ལ་རྨིས་ཏེ་གཟིམ་མ་ཁང་ལ་ལ་རྨི་ལམ་དོམ་པ་18་ལ་18་མ་ཚད་19། ལ་གཉིད་ལམ་དང་པོ་བཏང་དུས་ལ་དཀར་ཤོག་ཆང་གིས་ཁེངས་པའི་གཉིད་ལམ། ལ་གཉིད་ལམ་གཉིས་པ་བཏང་དུས་ལ་གངས་ལ་ཉི་མ་ཤར་བའི་གཉིད་ལམ། གཉིད་ལམ་གསུམ་པ་བཏང་དུས་རྫ་ལ་དྲི་བསུང་ཕོག་པའི་གཉིད་ལམ། ལ་གཉིད་ལམ་བཞི་པ་བཏང་དུས་ང་རྡ་རམ་ས་ལ་སླེབས་པའི་གཉིད་ལམ་ཞུས་པས་ལ་ཧ་ཧ། ལ་གཉིད་དེ་ཧབ་སད་རྒྱབ་པས་ལ་གཉིད་ལམ་ར་ཡེ་མ་འབག་ལ་མངོན་སུམ་དོན་གྲུབ་རང་འབག་ནོ། ད་འོ་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཚང་མ་དེ་རིང་བཀྲ་ཤིས་བདེ་ལེགས་ལ་ཕུན་སུམ་ཚོགས་ཞུས་པས་ལ་གཏན་དུ་བདེ་བ་ཐོབ་པར་ལ་ཤོག་ལ་ནི་ཞུས་པས་ལ་ཧ་ཧ། དེ་རིང་ལས་རིམ་ཁག་གི་ཐོག་མར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ལ་བོད་མེ་རྟ་ལོའི་ལོ་གསར་གྱི་དགའ་འཛོམས་མཛད་སྒོ་ཞིག་གནང་ཡོད་པ་དང་། བོད་ནང་ལོ་གསར་གོང་དམ་དྲག་ཆེ་རུ་བཏང་ཡོད་པ་སོགས་ཞིབ་ཕྲའི་གནས་ཚུལ་ཁག་ཅིག་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པིའོ་མཆོག་གིས་ཕྱི་ཟླ་2་པའི་ཚེས་17་ཉིན་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་འདུག་ལ། ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་བསྐོ་གཞག་གནང་ཡོད་པ་ཡང་གསལ་བསྒྲགས་གནང་འདུག་དེ་ཡང་གསལ་བསྒྲགས་འདིའི་ནང་བཀོད་པར། བོད་ཀྱི་ལོ་གསར་ལ་སྲུང་བརྩི་ཞུ་མཁན་ཡོངས་ལ་ངས་ལྷག་བསམ་ཟོལ་མེད་ཀྱིས་འཚམས་འདྲི་ཞུ་བཞིན་ཡོད་ལ། རབ་གནས་མེ་རྟ་ལོའི་ལོ་གསར་ལ་ང་ཚོའི་འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་མིའི་བློ་བརྟན་ཞུམ་པ་མེད་པའི་སྙིང་སྟོབས་ལ་ཡི་རངས་ཞུ་བཞིན་ཡོད་ཅེས་དང་། ཨ་མི་རི་ཀའི་གཞུང་གི་ངོས་ནས་བོད་མིའི་ཐོབ་ཐང་དང་དེ་བཞིན་བོད་མིའི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས་ཀྱི་ཤུལ་བཞག་ལ་མུ་མཐུད་རྒྱབ་སྐྱོར་བྱེད་རྒྱུའི་ཆོད་སེམས་ལ་འགྱུར་བ་མེད་ཅེས་བཀོད་འདུག་གསལ་བསྒྲགས་དེའི་ནང་ལ་ད་དུང་མུ་མཐུད་ནས། ངས་ས་ཕྱོགས་གང་སར་ཡོད་པའི་བོད་མི་ཡོངས་ལ་སྐུ་ཁམས་གསལ་ཐང་དང་ལོ་གསར་པའི་ནང་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་དང་བཅས། ལོ་གསར་ལ་སྤྲོ་པོ་ཡོང་བ་དང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་ཡིན་ཞེས་བཀོད་པ་དང་། བཀྲ་ཤིས་པའི་དུས་བཟང་འདིར་ངས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་སྡེ་ཚན་གྱི་དྲུང་ཆེ་ལས་རོགས་རི་ལི་ཨེམ་བර්ན་སི་ལགས་ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་ཞུས་པའི་གནས་ཚུལ་གསལ་བསྒྲགས་ཞུས་པར་ཧ་ཅང་དགའ་པོ་བྱུང་ཞེས་བཀོད་གནང་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་དུ་བོད་མེ་རྟ་ལོའི་ལོ་གསར་གྱི་དགའ་སྟོན་མཛད་སྒོ་གནང་ཡོད་པ། དེ་ཡང་ལོ་ལྟར་བོད་ཀྱི་ལོ་གསར་ལ་ཨ་རིའི་གཞུང་ནས་ཕྱི་སྲིད་ལྷན་ཁང་དུ་མཛད་སྒོ་ཞིག་གཉེར་གནང་གི་ཡོད་པ་བཞིན། འདི་ལོའི་བོད་ཀྱི་ལོ་གསར་གྱི་དགའ་སྟོན་སྲུང་བརྩི་འདི་སྤྱི་ཟླ་2་པའི་ཚེས་17་ཉིན་གནང་ཡོད་པ་དང་། མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་ཁག་ཅིག་གིས་གསུང་བཤད་གནང་ཡོད། ད་རེས་ལོ་གསར་གྱི་མཛད་སྒོའི་ཐོག་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐུ་ཞབས་རེ་ལི་བར་ནིས་མཆོག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་སོགས་སྐུ་མགྲོན་ཁག་ཅིག་གིས་གསུང་བཤད་གནང་ཡོད་ཅིང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལོ་གསར་གྱི་ཞབས་གཞས་འཁྲབ་སྟོན་སོགས་ངོ་སྤྲོད་གནང་ཡོད་པ་དང་། ཡང་མཛད་སྒོའི་ཐོག་ཕྱི་སྲིད་ལྷན་ཁང་གི་ལས་བྱེད་མི་སྣ་དང་། བོད་དང་འབྲེལ་བའི་སྐུ་མགྲོན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་འབྲེལ་ཡོད་མི་སྣ། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་པའི་སྤྱི་མཐུན་ཚོགས་པའི་སྐུ་ཚབ་སོགས་མཉམ་ཞུགས་གནང་ཡོད། ཨ་རིའི་ཕྱི་སྲིད་ལྷན་ཁང་ནང་གྲོ་སོ་ཕྱེ་མར་དང་བཅས་པའི་བོད་ཀྱི་ལོ་གསར་གྱི་སྡེར་ཁ་སྒྲིག་གཤོམ་གནང་ཡོད་པའི་ཐོག་སྐུ་མགྲོན་རྣམ་པས་བོད་ཀྱི་ལོ་གསར་སྲུང་བརྩི་གནང་བ་འདིའི་ཁྲོད་ནས་ཨ་རིའི་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་ལ་ཆེ་མཐོང་ཡོད་པ་མཚོན་པར་ངོས་འཛིན་གནང་གི་འདུག་ལ། སྤྱི་ལོ་2015་ལོ་ནས་བཟུང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་འདི་དབུ་འཛུགས་གནང་ཡོད་འདུག་དེ་མིན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གཞིས་བྱེས་གཉིས་ཀྱི་བོད་མིར་ལོ་གསར་གྱི་འཚམས་འདྲི་གནང་འདུག་ང་ཚོ་ཚང་མ་ལ་ཧུ་རུ་བུ་རུ་བྱས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཞིར་བཟུང་བྱས་ནས་ང་ཚོ་ཤར་བསྐྱོད་བྱས་ནས་ ནི་ཅིག་ནུས་པ་མཉམ་སྤུངས་བྱས་བྱས་ལས་དོན་སྒྲུབ་པ་ཡིན་ན་སྒྲུབ་ཐུབ་ཡ་ཡོད་པ་དེ་ད་དགོངས་པ་ལ་བཅངས་བྱས། ད་ལོ་ལོ་གསར་ནས་བྱས་བྱས་ང་ཚང་མ་ལ་ཧུར་ཐག་པ་ཐག་བྱེད་ཡ་དང་། ལྷག་བསམ་གྱི་ཐོག་ནས་ལས་ཀ་བྱེད་ཡ་དང་དྲང་པོའི་ཐོག་ནས་ལས་ཀ་བྱེད་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་ཞུ་བའི་ཐོག་ནས་ད་ལོ་གསར་སྤྲོ་པོ་ཡོང་བ་དང་། ཨ་ནི་འབྱུང་འགྱུར་གྱི་ང་ཚོའི་ལས་དོན་ཚང་མ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། ང་རང་ཚོ་ལས་ཀ་བྱེད་སྟངས་དེ་མ་ནོར་བ་བྱས་བྱས་བྱེད་ཐུབ་པ་འདྲ་བོ་ཞིག་ནི་ཡག་པོ་ཞེ་དྲག་ཡོང་གི་རེད་ཟེར་ཏེ་དེ་ཙམ་ཞུ་ཡ་ཡིན། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། དེ་བཞིན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བསོད་ནམས་བསྟན་འཕེལ་མཆོག་ནས་ཀྱང་ལོ་གསར་གྱི་འཚམས་འདྲི་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་བརྟན་ཅིང་ཨ་ནི་རླབས་ཆེན་ཐུགས་ཀྱི་དགོངས་བཞེད་འགྲུབ་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་དང་ཨ་ནི་བསྐྱར་དུ་ལོ་གསར་པ་འདིའི་ནང་ལོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་འདོད་དོན་འགྲུབ་ཅིང་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བོད་ཀྱི་ལོ་གསར་ཚེས་ལ་ཉེ་བའི་གོང་ཙམ་ནས་བོད་ཀྱི་ས་ཁུལ་ཁག་ནང་དམ་དྲག་ཆེ་རུ་བཏང་ཡོད་པ་རེད། དེ་ཡང་ལོ་གསར་གོང་བོད་ཀྱི་ས་ཁུལ་ཁག་ནང་དུ་ཚུགས་པའི་ལམ་བར་གྱི་ཞིབ་བཤེར་ས་ཚིགས་ཁག་གི་ནང་ལ་ལག་འཁྱེར་ཞིབ་བཤེར་བྱེད་ཕྱོགས་ཐད་དམ་དྲག་ཆེ་རུ་བཏང་ཡོད་པ་དང་། དམིགས་བསལ་རྒྱལ་ས་ལྷ་ས་དང་དེ་མིན་གྲོང་ཁྱེར་ཁག་གི་ནང་དུ་མགྲོན་ཁང་དང་ཆང་ཁང་། ཞབས་བྲོ་ཁང་སོགས་རོལ་རྩེད་ཁུལ་དུ་ཉེན་རྟོག་པས་ཞིབ་བཤེར་བྱེད་མཁན་མང་དུ་བཏང་ཡོད་པ། བོད་ནས་འབྲེལ་ཡོད་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བྱུང་ལ། རྒྱ་མིའི་ལོ་གསར་དང་བོད་ཀྱི་ལོ་གསར་གྱི་སྐབས་དེར། དགོན་སྡེ་ཁག་ནང་བདེ་འཇགས་སློབ་གསོ་ཟེར་བའི་མིང་ཐོག་ནས་རྒྱ་ནག་གཞུང་གི་སྒྲིག་ཁྲིམས་ལ་སྲུང་བརྩི་དགོས་པ་དང་། དུས་ཆེན་གྱི་འཚམས་འདྲི་ཟེར་ནས་མཉམ་བསྲེས་ཀྱི་ཚོགས་འདུ་སྐོང་ཚོགས་བྱས་པ། རྒན་ཡོལ་ཟིན་པའི་ལས་བྱེད་ཀྱིས་ཁྱིམ་དུ་ཡོང་ནས་བོད་པའི་སྤྱི་ཚོགས་བརྟན་ལྷིང་གལ་ཆེ་ཡིན་སྐོར་དང་ཞི་ཅིན་ཕིང་གིས་བོད་སྐོར་གླེང་པའི་གཏམ་བཤད་ལ་སློབ་སྦྱོང་བྱེད་དགོས་པ། ཆོས་ཕྱོགས་ཀྱི་བྱེད་སྒོར་མཉམ་ཞུགས་བྱ་རྒྱུར་དོགས་ཟོན་དགོས་པ་སོགས་ཀྱི་སློབ་གསོ་བཏང་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་ནང་ལོ་གསར་རིང་བདེ་འཇགས་སྲུང་སྐྱོབ་ཀྱི་མིང་ཐོག་ནས་རྒྱ་ནག་གཞུང་གི་ལྟ་ཚུལ་དང་མི་མཐུན་པའི་མི་སྣ་དང་བརྗོད་བྱ་ཁག་ལ་དོ་དམ་སྟངས་འཛིན་བྱས་པ་དང་། འགོག་གནོན་བྱས་པའི་ལས་དོན་ཁག་ནི་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ཏུ་སྤྱི་ཚོགས་བརྟན་ལྷིང་ཡོང་ཆེད་ལས་དོན་ལ་འཇུག་པ་དང་། ཉེན་རྟོག་ལས་ཁུངས་ཀྱི་གཞི་རིམ་གྱི་ཉེན་རྟོག་ས་ཚིགས་དང་དགོན་པའི་ཉེན་རྟོག་ས་ཚིགས། ད་ག་ནང་བཞིན་མི་ཚོགས་འདུ་འཛོམས་ཆེ་བའི་ས་ཁུལ་ཁག་གི་ནང་དུ་ཞིབ་བཤེར་དང་བཀོད་སྒྲིག་མཛུབ་སྟོན་བྱེད་པ་ནི་མི་སེར་གྱི་བདེ་འཇགས་ཆེད་དམིགས་པ་ཡིན་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ལོ་གསར་གོང་གི་ཆུ་ཚོད་24འི་རིང་གི་སྡོད་བྱ་དང་སྤྱི་ཚོགས་ཁོར་ཡུག་གི་སྐོར་གཡེང་། གནད་འགག་ཆེ་བའི་ས་ཚིགས་ཁག་ལ་དོ་དམ་བྱས་ཏེ། ལམ་འགྲུལ་བ་ཚོར་ལྟ་རྟོག་དང་ཞིབ་བཤེར་ནན་པོ་བྱེད་བཞིན་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་ཟླ་བ་གཉིས་ཙམ་བཞུགས་ཞག་མཛད་རྗེས། སྤྱི་ལོ་2026ལོའི་ཟླ་བ་གཉིས་པའི་ཚེས་13ཉིན། བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པའི་གནས་ཚུལ་འདི། བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ད་རིང་ཕྱི་ལོ་2026ལོའི་ཟླ་བ་གཉིས་པའི་ཚེས་13ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་སྔ་དྲོའི་ཆུ་ཚོད་9དང་ཕྱེད་ཀ་ཙམ་ཞིག་ལ་བཞུགས་སྒར་གྱི་ཉེ་འདབས་སུ་ཆགས་པའི་ག་གལ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་པ་དང་། ག་གལ་གནམ་ཐང་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་བར་དུ་དད་ལྡན་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུ་བ་དང་སྦྲགས་སྐུའི་ཞལ་མཇལ་ཞུས་སོང་། འདི་ག་རླུང་འཕྲིན་ཁང་ནས་ཕེབས་བསུར་བཅར་མཁན་ཁག་ཅིག་ལ་བཀའ་འདྲི་ཞུས་པར། ཁོང་རྣམས་ནས་ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་གྲངས་གཉིས་ཙམ་རྗེས་ལ་ཡར་བཞུགས་སྒར་དུ་ཕྱིར་ཞབས་སོར་འཁོད་པར་དགའ་སྤྲོ་ཆེན་པོ་བྱུང་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ང་དཔེ་སྐྱིད་པོ་འདུག། གོང་ས་མཆོག་ཕེབས་པའི་སྐབས་སུ་དཔེ་སྐྱིད་པོ་འདུག། དཔེ་སྐལ་པ་བཟང་པོ་ཞིག་རེད་བསམ་གྱི་འདུག་ར། ད་ལྟ་ཁོང་ཟླ་བ་གཉིས་རྗེས་ལ་ཚུར་རང་ཅག་དེ་ལ་བཞུགས་སྒར་རྡ་རམ་ས་ལ་ལ་ཡར་ཕེབས་སླེབས་དུས། སེམས་པ་ཡིན་ནའི་དཔེ་དགའ་ཚོར་ཆེན་པོ་འདུག་ར། དཔེ་སྐྱིད་པོ་འདུག་ར། གཅིག་ད་ཨ་ནི་ད་རིང་དམིགས་བསལ་གྱི་ཚོར་བ་ག་རེ་འདུག་ལབ་ན། ད་ལྟ་རིན་པོ་ཆེ་ཉེ་དུས་རང་ཨ་ནི་གྷི་རེ་མི་ཨེ་ཝར་ཐོབ་ར། ཨ་ནི་འོ་དེ་ཆེད་དུ་ཨ་ནི་ད་ལྟ་ང་ཚོ་དེ་ལ་ག་གལ་ཨེར་པོར་ལ་ཝེལ་ཀམ་བྱེད་ཡ་སླེབས་མ། དེ་ད་སྐུ་མདུན་ཁོང་ཕྱི་ལོགས་ནས་འདུག་ཕེབས་དུས་སྐབས་ལ་ཕེབས་བསུ་གནང་དང་གནང་གི་ཡོད་རེད་དེ། ཡིན་ནའི་ད་རྟག་པར་ཕེབས་བསུ་གནང་བའི་གོ་སྐབས་རག་པ་དེ་དཔེ་བསོད་བདེ་ཆེན་པོ་ཡིན་དྲན་གྱི་འདུག། ཁ་ཅིག་ན་མི་དཀྱུས་མ་འདྲ་བོ་ཞིག་ཡིན་ན་ད་རུ་སྒྲིག་པ་ཡིན་ན་རུ་རྒྱབ་རྒྱབ་ལ་བསྡད་དགོས་ཁག་འདུག། ཨ་ནི་ད་ང་ཚོ་ཟློས་གར་འདྲ་བོ་ཡིན་ན་རུ་མདུན་ཁོ་རང་བསྡད་བྱས་ད་སྐུ་མདུན་ཁོང་མཇལ་ཁ་ཡིན་ནའི་དཔེ་མི་སྲིད་པའི་ཡག་པོ་རག་འདུག། ཨ་ནི་དངོས་གནས་ད་བསོད་བདེ་ཆེན་པོ་ཡིན་དྲན་གྱི་འདུག་ང་རང་ཡིན། ཕྱོགས་མཚུངས་པའི་ད་རྒྱལ་བ་རིན་པོ་ཆེ་ཉིན་གྲངས་60འདིའི་ནང་ལོགས་ལ་ཡ་ཨ་ནི་མ་གི་གཅིག་གི་རྒྱ་གར་ལྷོ་ཕྱོགས་ཀྱི་ཨ་ནི་གཅིག་གནད་ཡོད་མི་སྣ་རེད། འདི་ག་ནང་བཞིན་པའི་ཆབ་སྲིད་མི་སྣ་ཨ་ནི་སྨན་པ་སྐད་གྲགས་ཚ་བོ་དེ་འདྲ་མང་པོ་ཅིག་གི་མཉམ་དུ་འདུག་མཇལ་འཕྲད་གནང་བྱས་ནས་ཨ་ནི་དཔེ་མི་སྲིད་ཀྱི་མཛད་འཆར་ཡག་པོ་བྱུང་ཡོད་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ལོའི་ཟླ་བ་12པའི་ཚེས་12ནས་ཕྱི་ལོ་2026ལོའི་ཕྱི་ཟླ་གཉིས་པའི་ཚེས་9བར་རྒྱ་གར་ལྷོ་ཕྱོགས་གདན་ས་འབྲས་སྤུངས་ སྒོ་མང་ནང་སྐུ་བཞུགས་མཛད་པའི་དུས་ཡུན་རིང་ལ་ཡ་ཕྱི་ནང་གི་དད་ལྡན་པ་ཁྱོན་16000་ལྷག་ལ་མཇལ་ཁ་བསྩལ་འདུག་ལ། ད་ག་ནང་བཞིན་མགོན་པོ་མཆོག་གིས་གཞན་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་ཅིག་ཀྱང་བསྐྱངས་གནང་མཛད་འདུག་མགོན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་སྐུ་བཞུགས་མཛད་ཡུན་རིང་ལ་ཡ་ཨ་རིའི་ནང་སྙན་གྲགས་ཆེ་བའི་གྷི་རེ་མི་ཨེ་ཝར་ཌི་ཞེས་པའི་རོལ་དབྱངས་ཀྱི་གཟེངས་རྟགས་ཆེ་ཤོས་དེ་ཡང་ཐོབ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ཡིན། ཡང་བཙན་བྱོལ་བོད་མི་གནས་འཁོད་ཀྱི་ཡུལ་ལུང་ཁག་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་འདི་གནང་ཡོད་ཅིང་། ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁུངས་ཀྱིས་སྤྱི་ལོ་2026་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་གྲུབ་འབྲས་སྔ་སྣུར་གྱིས་གསལ་བསྒྲགས་གནང་སྟེ། ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་སྔོན་འགྲོའི་འོས་བསྡུའི་སྐབས་འོས་ཤོག་ཁྱོན་བརྒྱ་ཆ་61་ལྷག་ཐོབ་ཡོད་པར་བརྟེན། དངོས་གཞིའི་འོས་བསྡུའི་ལས་རིམ་ནང་ཞུགས་མི་དགོས་པར་ཕྱི་ལོ་2026་ལོའི་སྲིད་སྐྱོང་ལ་བདམས་ཐོན་བྱུང་བར་གསལ་བསྒྲགས་གནང་ཡོད་པ་རེད། ཡང་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་ནང་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་འོས་གྲངས་31325་དང་། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སུ་འོས་གྲངས་17843། དེ་བཞིན་ཚེ་རིང་ཕུན་ཚོགས་ལགས་སུ་འོས་གྲངས་159་ཐོབ་ཡོད་པ་གསལ་བསྒྲགས་གནང་འདུག་དེ་བཞིན་དབུས་འོས་བསྡུ་ལས་ཁུངས་ནས་ཐེངས་འདིར་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ཀྱང་གསལ་བསྒྲགས་གནང་ཡོད་པ་རེད། ཡང་སྤྱི་ལོ་2026་ལོའི་ཟླ་བ་2་པའི་ཚེས་1་ཉིན། 2026་ལོའི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་བཅས་ཀྱི་སྔོན་འགྲོའི་འོས་ཤོག་འཕངས་ཡོད་ཅིང་། འདི་ལོའི་སྔོན་འགྲོའི་འོས་བསྡུའི་སྐབས་འོས་འཕེན་པ་དེབ་སྐྱེལ་གནང་མཁན་ཁྱོན་བོད་མི་91000་བྱུང་ཡོད་འདུག་ལ། འདི་ནི་སྤྱི་ལོ་2021་དང་བསྡུར་ན་མི་8000་ལྷག་མང་བ་བྱུང་ཡོད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་གི་ཞི་བདེའི་ཆེད་ཀྱི་གོམ་བགྲོད་གནང་མཁན་དགེ་འདུན་པ་ཚོར་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་གནང་མཛད་དེ། རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་གྱི་ཡོད་པ་བཀའ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རེས་ཡང་ནང་པའི་དགེ་འདུན་པ་ཁག་ཅིག་གིས་ཨ་ནི་ཞི་བདེའི་ཆེད་ཀྱི་གོམ་བགྲོད་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཕེབས་ཡོད་པ་དང་། ཨ་ནི་ལིང་ཁན་གྱི་དྲན་གསོ་ཁང་གི་མདུན་ལ་དམིགས་བསལ་འདུ་འཛོམས་ཅིག་གནང་སོང་ལ། འདུ་འཛོམས་འདིའི་ཁྲོད་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་གནང་ཡོད་པ་འདིའི་ནང་ལོགས་ལ། མཐུན་སྒྲིལ་དང་བྱམས་བརྩེ་གོང་འཕེལ་གཏོང་ཆེད་གོམ་བགྲོད་གནང་མཁན་ཚོ་ཨ་ནི་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཡོད་པ་གསུངས་བཞག་ལ། ཡང་གསུང་འཕྲིན་དེ་ཡིན་པ་ཡིན་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་སྒྲོག་སྦྱང་གནང་བ་དང་། ཤིང་བཟའ་རིན་པོ་ཆེས་ཨ་ནི་གསུང་འཕྲིན་གྱི་ཕྱག་ཡིག་འདི་དངོས་སུ་ཕུལ་གནང་སོང་། The Dalai Lama for the very venerable monks who have ཡང་གསུང་འཕྲིན་འདིའི་ནང་ལོགས་ལ་ཨ་ནི་ནང་པའི་དགེ་འདུན་པ་ཚོས་གང་ཅིའི་སྐུ་ངལ་ལ་མ་འཛེམས་པར་ཞི་བདེའི་ཆེད་དུ་ད་དམ་བཅའ་བརྟན་པོའི་ཐོག་ནས་ཨ་ནི་གོམ་བགྲོད་གནང་བ་དེ་མི་རྣམས་ཀྱིས་དོ་སྣང་བྱུང་གནང་ཡོད་པ་དང་། ཚང་མས་ཞི་བདེ་དང་ཕན་ཚུན་གོ་ཤེས་ཐུབ་པའི་ཨ་ནི་བརྡ་ལན་དང་། ཆོས་པ་ཞིག་གི་ངོས་ནས་ཡིན་པ་ཡིན་ན། སྤྱི་ཚོགས་ཀྱི་མཐུན་ལམ་དང་སྤྱི་པའི་གླེང་མོལ་ཐོག་ལ་ལག་ལེན་དངོས་ཀྱི་ཐོག་ནས་ལེགས་སྐྱེས་ནི་ཇི་ལྟར་ཕུལ་ཐུབ་རྒྱུར་མིག་དཔེ་ཅིག་སྟོན་གནང་ཡོད་པ་འཁོད་གནང་བཞག། དེ་རིང་འདི་ལ་ཡང་གོ་བ་རྒྱ་ཆེན་པོ་ཟིན་ནས། ཨ་ནི་སྐུ་མདུན་གྱིས་ཐུགས་རྗེ་ཆེ་ལེགས་གསོལ་བསྔགས་བརྗོད་གནང་བ་དེ་ལ་ཡང་མི་མང་མང་པོ་ཅིག་གིས་དཔེ་ལག་གཉིས་ཐལ་མོ་སྦྱར་ནས་ཡུན་རིང་པོ་ཐོག་ནས་དགའ་སྤྲོ་རྣམ་པ་བསྟན་སོང་། ག་རེ་ཟེར་ན། སྐུ་མདུན་གྱི་སྐུ་དངོས་སུ་མེད་པ་ཡིན་ནའི་ད་བྱིན་རླབས་ཀྱིས་ག་དུས་ཡིན་ནའི་ཅིག་དུས་བཞི་ལ་མ་ཁྱབ་པ་མེད་པ། སྐུ་མདུན་དང་ང་ཚོ་རྩ་བའི་བླ་མ་རེད་བ། སྐུ་མདུན་ག་རེ་གསུངས་ན་ང་ཚོ་དཔེ་མེ་སེ་ཇི་ཉན་ནས་དཔེ་སེམས་པ་སྐྱིད་པོ་ཆགས། དེ་བཞིན་ནང་པའི་དགེ་འདུན་པ་ཚོ་ཨ་ནི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ཕེབས་པའི་མཚམས་དེ་ཡིན་པ་ཡིན་ན། ས་གནས་ཀྱི་བོད་མི་ཚོས་དགའ་བསུ་ཞུས་ཡོད་པ་མ་ཟད། ད་དུང་ཡང་སྤྱི་ཟླ་2་པའི་ཚེས་10་ཉིན་ཞོགས་པ་ཨ་རིའི་རྒྱལ་སའི་ཁུལ་གྱི་རྭ་རྒྱ་ཐེག་ཆེན་ཆོས་ཚོགས་ཀྱི་གོ་སྒྲིག་འོག་ལ། ཨ་ནི་བོད་མི་ཁག་ཅིག་གིས་དང་བླངས་ཐོག་ནས་དགེ་འདུན་པ་རྣམ་པ་ཚོར་ཞོགས་པའི་གསོལ་ཇ་ཅིག་ཕུལ་གནང་སོང་། བླ་མ་ཚོ་ལ་མཇལ་ཁ་ཞུ་བ་དང་ཞལ་ལག་ཕུལ་ཡ་རག་པ་དང་། ད་འདི་དཔེ་དུས་ཚོད་དཔེ་ནམ་རྒྱུན་དང་མ་འདྲ་བའི་ཚོར་བ་ཅིག་སླེབས་སོང་། དེ་འདྲའི་གི་ངོས་ནས་མི་མང་གི་ཅིག་ཞི་བདེ་དང་ཨ་ནི་སེམས་ཚོར་དང་། དེ་འདྲའི་ངོས་ནས་ད་ལྟའི་དུས་ཚོད་ལ་དཔེ་མི་སྲིད་པ་ཡག་པོ་བྱུང་སོང་བསམ་གི་འདུག་དེ་ངོས་ནས་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་དགོངས་གཞི། ཨ་ནི་ཐུགས་ཀྱི་བཞེད་དོན། ད་ག་ནང་བཞིན་གྱི་འཛམ་གླིང་ལ་དངོས་གནས་ད་ལྟ་གི་ནང་པའི་གི་ཅིག་ཆོས་ཀྱི་ཐོག་ནས་བརྡ་ལན་ཡག་པོ་ཞིག་སྤྲད་ཐུབ་ཟེར་གྱི་འདུག། ས་གནས་ཁ་ཤས་ལ་ནི་གོམ་བགྲོད་ཀྱི་སྨོན་ལམ་དང་གསུང་འདོན་གནང་ཡོད་རེད་ལ། གོམ་བགྲོད་སོགས་ཀྱི་ཁྲོད་ནས་ནི་ལམ་བར་དུ་ད་མི་ཚང་མའི་དགའ་བསུ་དང་དོ་སྣང་ཆེན་པོ་ཅིག་གི་བྱུང་ཡོད་རེད། གོམ་བགྲོད་འདི་ཨ་མི་རི་ཀའི་ཊེག་སཱས་མངའ་སྡེ་ནས་དབུ་འཛུགས་གནང་རྗེས་རྒྱང་ཐག་སྤྱི་ལེ་2300་བར་གྱི་ཉིན་གྲངས་110་ཡི་ཐོག་ལ་ནི་མཇུག་སྒྲིལ་གནང་ཡོད་རེད། ལོ། ཨ་ནི་གསན་མཁན་རྣམ་པ་ཚོ་ད་བསྐྱར་དུ་ལོ་གསར་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་འདིའི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།